ཧེ་ལོ་ནམ་སྟེ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡོད་ཀྱི་རེད། ཨ་ཅག་དི་པི་ཀ་ཡང་བདེ་པོ་བདེ་རྐྱང་ཡིན། མཉམ་དུ་ཨ་ཅག་དི་པི་ཀ་ད་སུ་པར་སུ་པར་ཨེག་སའི་ཊེཌ་ཡིན། ག་ཅི་ལབ་ན་ད་ལྟ་ཨ་ཅག་བདུན་ཕྲག་གཅིག་ཆེད་དུ་མི་འདུག་འཁྱམ་ག་འགྲོ་ཡ་ཡིན། འཁྱམ་ག་འདི་ག་པར་འགྲོ་ཡ་རེད་ལབ་ན་ཧོན་འདི་འགྲོ་ཡ་རེད་ལ་དྭགས་ལ། ཨ་ནི་ང་ཚོ་ཅིག་ཧོལ་དང་ཤོས་འདི་ག་རེ་ལབ་ན་ཀེ་ལོང་ལ་རེད། ཅི་ག་ད་ལྟ་ང་ཚོ་ཨོལ་རེ་ཌི་ལེཊ་ཆགས་ཚར་ཤག་ཆུ་ཚོད་4་པ་ཀྲོ་སི་བྱས་ཤག་ར། ད་ལྟ་ཇར་ནི་མང་པོ་བྱས་མི་འདུག་ཨ་ནི་མ་ན་ལི་ནས་ཀེ་ལོང་ཁ་ཅིག་ཇར་ནི་ཀྲོ་སི་བྱས་ནི་ཀེ་ལོང་ལ་ད་རིང་ང་ཚོ་སི་ཊེ་བྱས་ཡིན། ད་ལྟ་ཐོན་དུས་ཆར་པ་ཡང་སིབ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 ་རྒྱག་བསྡད་ཤག་ལ་ཀི་རེད་ཤག་དེ། ཆར་པ་ད་ལྟ་མི་འདུག་ཕལ་ཆེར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 ་ཉུང་རུ་འགྲོ་ཤག་ཉི་མ་ཨེ་འདྲ་མང་པོ་ངས་ཡོད་ཨེག་སའི་ཊེཌ་འདི་མི་འདུག་འཇམ་ཏིང་ངེ་བཞག་ཡོད། ད་ལྟ་ད་རིང་བསྡད་ཚོད་མི་འདུག་ད་ལྟ་ང་ད་ལྟ་ཡོད་ཨེག་སའི་ཊེཌ་རེད་ཤག་ག་ཅི་ལབ་ན་ཕའི་ནལ་ལི་ད་ལྟ་ང་ཚོ་ཇར་ནི་སི་ཊར་ཊི་བྱས་རེད། ཨ་ནི་ཀེན་སེལ་ཆགས་ཡ་ཅིག་ཕལ་ཆེར་ཅན་སེ་སི་0.1་ཅན་སེ་སི་ཡོད་ས་རེད་ཕལ་ཆེར། 0.1་འདི་ག་ཅི་རེད་ལབ་ན་ད་ལྟ་ང་ཚོ་ལས་ག་ཅི་ལམ་ཁ་ཞོར་ར་ལ་ཧོལ་སྤི་ཏི་སའིཌ་ལ་མི་འདུག་འདི་ཐོས་ཡོད་ཤོར་གི་མཚམས་མཚམས་ར་ཆར་པ་དེ་རྒྱག་པ་དང་། མེན་ཧའི་ཝེ་འདི་འོ་ཕྱིན་ནས་གཞན་པ་ད་ད་ལྟ་མི་འདུག་ཊི་རིབ་ད་ང་ཚོ་ཡ་ཅི་ཀེན་སེལ་ཆགས་ཡ་ཅི་ཕལ་ཆེར་མི་འདུག་ཅན་སི། ཨ་ནི་ཡིན་ད་རོགས་པ་ང་ཚོ་ཕ་ཁྱིམ་ལ་ཝེཊ་བྱེད་དེ་ཤག་ང་ཚོ་ཡ་ཅི། འདི་ཡ་རོགས་པ་གཞན་པ་རེད། ལ་གེ་ཇི་ཨེ་ཇསི་ཊི་བྱེད་དེ་ཤག་འདི་པ་གལ་ན་ལ་རེད། ག་དུས་སླེབས་སླེབས་འདི་ན་ལ་ད། ད་ང་ཚོ་ད་ལྟ་མི་འདུག་ཊ་ནལ་ཀྲོ་སི་བྱས་ནས་ཏིས་ཧོལ་ཊི་སླེབས་ཡིན་པ། ཇ་འཐུང་ཡ་ཆེད་དུ། བིའུ་ག་འདྲ་སྙིང་རྗེ་མོ་འདུག་ནོ་ར། ད་ལྟ་ཏིས་རིང་ང་ཚོ་ཧོལ་ཊི་སླེབས་ཡིན་པ་དེ། ཌ་བ་ཞིག་མཐོང་གི་འདུག་དེ་ལ་ང་ཚོ་ཊི་བྷི་རེག་ཆུང་ཆུང་ཞིག་ལེན་དགོས་བསམ་སོང་ར། གལ་སྲིད་ངས་སོ་དཀྱིལ་མ་ལ་ནག་པོ་ནག་པོ་མཐོང་འདོད་ན་མགོ་ནང་ང་ལ་ཨིག་ནོར་བྱས་ལ་ཅོ། ང་ཚོ་འོན་ཏེ་ཟ་ཡིན་པ། མ་གེ་ཡོ་མ་གེ། མ་གེ་རོ་སི་ཊི་བྱེད་རྒྱུ་འོན་ཏེ་ཟ་ཡིན་པ་མོ་ཊ་ནང་ལ། འོན་ཏེ་རེད་ད་མེན་རི་ཟན། ས་ཆ་འདི་ད་ཡོད་སྙིང་རྗེ་མོ་དེ། ཡིན་ད་ཇ་ཚ་བོ་ཚོ་བཏུང་ཡིན་ད། ཡིན་ད་ཇ་ཞིམ་པོ་ཞིག་མཉམ་དུ། གྲོད་ཁོག་རོ་ཞིག་ཏོག་ཅིག་ཏིས་ཅིག་ཡོད། ये तो बिना कैरियर के बांध दिया ऊपर सब कुछ। हाँ। ऐसे ही बांधा हुआ है। कुछ तो होगा। नहीं है। वो ऐसा वाला जो होता है हल्का सा। साइड से दो डंडे नहीं होते बस? हाँ। वही थे। हाँ, तो उसमें डाल देना रस्सी। उनमें बांध के छत पे रख। ནིམ་པེ་མ་ཌ་བ། ཊ་ནལ་ཀྲོ་སི་བྱས་པ་ད་ཌ་བ་དེ་ལི་རེད། ཨ་ནི་དེ་ལ་ཊི་བྷི་རེག་ལེན་ན་ཡག་པོ་བྱུང་གི་རེད་བསམ་གྱི་འདུག་ཟ་ཡ་ཅ་ལག་འོ་རག་གི་འདུག་དེ་ལ། ས་ཆ་ཡང་པིས་ཕུལ་ཚོགས་འདུག་ད་གཞི་ནས་ལ་ཧོལ་འབྱོར་སོང་ར་ང་ཚོ། ཧོ་ཊེལ་རཱཇ་གུན་ཌ་ཀེ་ལོང་། ཀེ་ལོང་ལ་ཧོ་ཊེལ་འདི་ཡོད་རེད། འདི་ལ་ང་ཚོའི་རུམ་ད་རིང་སི་ཊེ་བྱས་ར། འདི་ངའི་སྤུན་ཀྱག་བུ་བ་ཅིག་ཧོ་ཊེལ་རེད། ཧོ་ཊེལ་འདི་ནང་ལ་བོད་ག་ཅིག་དར་ལྕོག་ཆེན་པོ་ཅིག་རྒྱག་ཤག་ཁོང་ཚོ་ཡི་རྩིག་པ་སྒང་ལ། འདི་ང་ཚོ་ཁ་ཅིག་ཀེ་ལོང་སི་ཊེ་བྱེད་ས་རུམ་རེད། རུམ་ཨེ་འདྲ་སི་པེ་ཤི་ཡས་ཡོད་མ་རེད། ཡིན་ན་ཡང་ཧིལ་སི་ཊེ་ཤན་པ་འོ་ད་འདི་རུམ་ཡོད་སི་པེ་ཤི་ཡས་འདྲ་བོ་ཞིག་རེད་ཤག་ཨ་ནི་འདི་བལ་ཀ་ནི་ཨེ་རི་ཡ་རེད། བལ་ཀ་ནི་དེ་ལ་བསྡད་ས་ཡོད་རེད། ཨ་ནི་པར་ཀིང་ཨེ་རི་ཡ་རེད། ཨ་ནི་སའིཌ་ལ་སྐོར་ར་འདི་མེན་ཧའི་ཝེ་རེད་འདི། བོད་པ་དར་ལྕོག་པྲེ་ཡར་ཁ་ཅིག་དར་ལྕོག་འདི་ལ་ཁྱོད་ཚོས་བཀར་ཤག་ད། ད་གླེ་ཤར་མཐོང་གི་འདུག་དེ་ནི་མིན། བིའུ་སྙིང་རྗེ་མོ་ཡོད། མེལ་དེ་ན། མཉམ་དུ་དེ་རུམ་ནང་ལ་མི་འདུག་སི་ཊིང་ཨེ་རི་ཡ་ཡང་ཆུང་ཆུང་ཞིག་འདུག་འདི་ཀེ་ལོང་མར་ཀེཊ་ཁ་ཅིག་པཱར་ཊི་ཅིག་རེད། འདི་སི་ཊར་ཊིང་ཨེ་རི་ཡ་རེད། མེན་ཀེ་ལོང་རང་ལ་ང་ཚོ་ཅིག་ད་ལྟ་ཧོ་ཊེལ་བསྡད་ས་ཞིག་འདུག་འོན་ཏེ་ཡོད་རེད། ཨ་ནི་ད་ལྟ་ང་ཚོ་དེ་ཟ་ཁང་འདྲ་བོ་ཞིག་འཚོལ་དུས་ཁ་ལག་ཟ་ཡ་ཆེད་དུ། ཨ་མ་དར་ལྕོག་མཉམ་དུ་ག་འདྲ་མང་པོ་རྒྱག་ཞིག་དེ་ལ། སྙིང་རྗེ་མོ་མཐོང་གི་འདུག་འདི་ཟ་མིང་Food Corner and Cafe རེད་ཤག་དེ་ལ་ཁ་ལག་ཟ་ཡ་ང་ཚོ་ད་ལྟ་ཌི་སི་ཞན་ལེན་ཡིན། ལཱསི་ཊའིམ་ཡང་དེ་ལ་ཁ་ལག་ཟ་ཡིན་ལྟའོ་ད། འབྲས་དལ་འདྲ་བོ་ཡོད་ན་ཐུག་པ་འདྲ་བོ་ཡོད་ན་ཁ་ར་ཡོད་ན། དེ་མེ་ནིའུ་འདི་འདྲ་བོ་ཞིག་རེད་ཤག་དེ་ལ། ང་ཚོ་མཉམ་དུ་བེ་བི་ཁ་ཅིག་རོགས་པ་ཆུང་ཆུང་ཞིག་སླེབས་ཡོད། ཡོད། ཨིན་ཊ་རེ་སི་ཊིང་ཚ་བོ་ཡོད་རེད། ཁ་ལག་ཞིམ་པོ་ཞིམ་པོ་རེ་ཌི་ཆགས་ཚར་ཤག་དཱལ་འབྲས་ཚལ་མཉམ་དུ་སེ་ལེཌ་འདི། མཉམ་དུ་ག་ལེ། ཨོ་ཡ། ད་ལྟ་ཁ་ལག་ཟ་ནས་ཕི་རི་ཆགས་ཚར་ཡིན། ཁ་ལག་ཡོད་ཞིམ་པོ་བཟོས་ཤག་ནང་ཁ་ལག་འགྲོ་ཞིག་འདུག་ནི་འོ་ར། ད་ད་ལྟ་ལོ་དུས་ང་ཚོ་ཧོ་ཊེལ་བསྡད་ས་ཞིག་འདུག་ད་གཉིད་ཁུག་ཡ་གྲ་སྒྲིག་བྱེད་དགོས་ག་ལེ་ག་ལེ། ཨ་ཅག་ཅིག་རོགས་པ། གནམ་གཤིས་གྲང་ཉོ་ད་ལྟ་རླུང་རྒྱག་དེ་ཤི། ཨ་མ་ཞིམ་པོ་ཞིམ་པོ། ད་འདི་ཚེ་ག་ཅིག་པར་ཊི་རེད། བོ་ཡིས་པར་ཊི་ག་ཅིག་གྲ་སྒྲིག་རེད་འདི། དེ་བཞིན་ལྟ་འོ་ར། དངོས་གནས་ཁོ་རང་ཡོད་ཞིམ་པོ་ཆགས་འདི། वो खींच ला के ब्लॉग जैसा। ཨ་ནི་ཧོ་ཡ་བི་ཌིའོ་འདི་དེ་ག་རང་ལ་ཨེན་ཌ་བྱེད། ཨ་ནི་བི་ཌིའོ་འདི་སྣང་བ་འགྲོ་ཡོད་ན་ལའིཀ་བྱེད་རོགས་གནང་ང་། ཀོ་མེན་ཊི་བྱེད་རོགས་གནང་ང་། བོད་པ་རོགས་པ་ཚོ་མཉམ་དུ་ཤེར་བྱེད་རོགས་གནང་ང་མང་ཙམ། ཨ་ནི་རྣམ་པ་ཚོ་ཡི་བི་ཌིའོ་འདི་སྙིང་རྗེ་མོ་མཐོང་ཡི་རེད་བསམ་གྱི་འདུག་ཨ་ནི་མགྱོགས་པོ་རང་ཐུག་གོ་ནེག་སི་ཊི་བི་ཌིའོ་ནང་ལ། Till then, take care, bye bye.